ད་དེ་ལས་ཞོགས་ཀ་དེ་ལས་མང་པོ་ཡོད། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཞོགས་ཀ་དེ་ལས་མང་པོ་ཡོད། ད་ད་རིང་ཆར་པ་རྒྱག་དེ་ཞོགས་ཀ་ཞོགས་ཀ་ཡོད། ཞོགས་ཀ་ཞོགས་ཀ་ཆར་པ་རྒྱག་དེ་ཞོགས། ད་ད་རིང་གཟའ་ཉི་མ་འདི་ག་འདྲས་འདྲ་ཅིག་འགྲོ་གི་ཡོད་ན། ཨ་ནི་མི་མང་རྣམ་པ་ཚོ་སྟོན་འོང་རོགས། ད་ང་ཚོ་དགོང་ཇ་འགོ་བཙུགས་བྱས་ད་ཉི་མ་ཧ་ལམ་ཉི་མ་10་ཉི་མ་10་འགྲོ་ཚར་རེད། ཁ་སང་དེ་བ་ལ་ནི་མི་ཞེ་དྲག་སླེབས་མ་སོང་། ད་མདང་དགོང་མི་ཨོ་སླེབས་སོང་། ད་ད་རིང་མི་ག་འདྲས་སླེབས་ཡོད་མེད་ཨ་ནི་ངས་མི་མང་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་འོང་རོགས། ཨ་ནི་ལྟ་ཡི་ལྟ་ཡི་བྱེད་རོགས་གྱིས་ཚང་མ་ལོ། ད་འདི་རེད། མི་ཡོད་མང་པོ་སླེབས་ཤག་མི་ཡོད་མང་པོ་སླེབས་འདུག་ད་དེ་འདྲ་རེད་དེ། 2200 रुपये मैंने बता दिया, अभी तो མི་ཡོད་མང་པོ་སླེབས་ཤག་དེ་འདྲ་རེད། ད་ངས་སྟོན་སྟོན་ཞུ་རོགས། འདི། མི་ཡོད་མང་པོ་སླེབས་འདུག་མི་ཡོད་མང་པོ་སླེབས་ཤག་འདི་རེད། མི་ཡོད་མང་པོ་སླེབས། ད་རེས་ཡོད་མང་པོ་སླེབས་ཤག་མི། ད་ངས་སྟོན་འོང་རོགས། ཚོང་ཁང་རེ་རེ་འགྲོ། ག་འདྲ་ག་འདྲ་སླེབས་འདུག་ད་དེ་འདྲ་སླེབས་ཤག་ like and subscribe कर दो भैया, आज भाई को बोलो। ད་སྟོན་འོང་། YouTube बना रहा हूँ बस। भाइयों को देखो मामा। Please like, like. क्या होगा, चैनल को क्या बोलेगा? Like and subscribe. Like and subscribe. Wow, thank you. Welcome. ད་རིང་མི་ག་འདྲ་སླེབས་ཤག་ ཨ་ཇི་ར་channel ལ like and subscribe གཉིས་ཆ་བྱེད། Yeah, yeah, thank you, thank you. और भाई छोटा ही मांग रहे हैं, कोई ये थोड़ा 42 का कह के 40 नहीं भाई। मैंने, सुनो मेरी बात, पहले मेरी बात सुनो। मैंने 40 आपका बात तो सुन रहा है अभी तक तो, आप बोल रहे हैं ना अभी। मैंने 40 मांगा, तुमने 42 दे दिया, तो क्यों नहीं? किसने दिया 42? किसने दिया? हैं? पहले से क्या, 42? ད་འོ་དེ་འདྲ་རེད། དེ་ལ་རྩོད་རྒྱག་ང་རྩོད་རྒྱག་མང་པོ་ཞུ་བར་དེ་འདྲ་ཡོད། རྒྱ་གར་དཔེ་མ་རབས་ཡོད་རེད། ད་འོ་དེ་འདྲ་རེད། སྟོན་འོ། ད་འོ་དེ་འདྲ་རེད། ད་ངས་སྟོན་འོ་ར། དེ་འདྲ་རེད། ད་ངས་སྟོན་སྟོན་བྱེད་འོ། རྐུ་མ་རྒྱག་ཤག་དེ་ད་ནི་མི་འདི་གི་ཡོ། ཅ་ལག་རྐུ་མ་རྒྱག་ཤག་འདུག་ཅ་ལག་རྐུ་མ་རྒྱག་འདུག་དེ། ཅ་ལག་རྐུ་མ་རྒྱག་འདི་ཁྱོ་ག་སྐྱེ་དམན་གཉིས་འདི་རྐུ་མ་རེད་འདུག་རྐུ་མ། རྐུ་མ་རེད་ཤག་འདི་གཉིས་ཡོ། ཨོ་ད་དེ་ད་ཆུ་ཚོད་6་པ་ཟིན་འགྲོ་འདུག་ཆུ་ཚོད་6་པ། མི་འདི་མང་པོ་སླེབས་འདུག་དེ། མི་འདི་མང་པོ་སླེབས་ཤག་མི་མང་པོ་དཔེ་སླེབས་འདུག་འདི་རེད་འདུག་ད་རེས་མི་དཔེ་མང་པོ་སླེབས་ཤག་ད་ཉི་མ་གི་དེ། ད་གོང་བཅག་གོ་རོ། གོང་དེ། མི་རྒྱག་དཔེ་སླེབས་འདུག་ངས་སྟོན་སྟོན་བྱེད་འོ་ར། རང་རང་པ་ཚོ། ལྟ་ཡི་ལྟ་ཡི་བྱེད་རོགས་བྱེད། མི་མང་རྣམ་པ་ཚོ་ད། མི་ད་མི་ག་འདྲ་མང་པོ་སླེབས་འདུག་འདི་འདྲ་རེད། ད་རེད་ད་མི་ག་འདྲ་སླེབས་ཤག་འདི་འདྲ་རེད་ད། འདི་ཡོད་མ་རེད་ལས་ཤག་འདི་རེད་ད། ད་རེས་གཟའ་ཉི་མ་གི་ད། ད་འདི་རེད་ཤག་ད། དེ་འདྲ་རེད་ད། མི་དེ་འདྲ་མང་པོ་སླེབས་ཡོད་ད། འདི་རེད། ཨ་ནི་བརྙན་ཐུང་ད་ག་ར་བར་དུ་ཡིན། ཨ་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་ནི་སྐྱིད་པོ་དང་བདེ་པོ་ཐང་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་ན་ཚ་མེད་པ་ཨ་ནི་དཀོན་མཆོག་ལ་སེམས་པ་གཏིང་ནས་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་next བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།